ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་རེས་གཟའ་ལྷག་པའི་ཉིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པོ་ལན་གྱི་སྲིད་འཛིན་ལེ་ཁ་ཛན་སི་ཀི་རྣམ་གཉིས་མཇལ་འཕྲད་གནང་ཡོད་པའི་སྐོར་དང་། སྤྱི་ཟླ་12ཀྱི་ཕྱི་ཚེས་10ཉིན་དེ་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་འཁེལ་གྱི་ཡོད་པས། དེ་ཉིན་རྒྱ་ནག་ཏུ་བྱུང་བའི་གནས་ཚུལ་དང་གནས་ཚུལ་གཞན་ཁག་ཡོད། ལས་རིམ་རིམ་པས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པོ་ལན་གྱི་རྒྱལ་ཁབ་ཏུ་འཚམས་འདྲིའི་ཆིབས་བསྒྱུར་དུ་ཞབས་སོར་འཁོད་ཡོད་པ་དང་། རེས་གཟའ་ལྷག་པའི་ཉིན་པོ་ལན་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ཕོ་བྲང་དུ་རྒྱལ་ཁབ་དེའི་སྲིད་འཛིན་ལེ་ཁ་ཛན་སི་ཀི་དང་མཇལ་འཕྲད་གྲོས་མོལ་གནང་འདུག་པོ་ལན་གྱི་རྒྱལ་ས་ཝར་སོ་དུ་གཟའ་འཁོར་འདིའི་ཕྱི་ཚེས་10ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། པོ་ལན་གྱི་སྲིད་འཛིན་སྐུ་ཞབས་ལེ་ཁ་ཛན་སི་ཀི་རྣམ་གཉིས་བར་གྱི་མཇལ་འཛོམས་དེ་ནི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པོ་ལན་གྱི་ཡུལ་ནང་ཆིབས་བསྒྱུར་གཟའ་འཁོར་གཅིག་ཙམ་གནང་རིང་དཔོན་རིགས་མང་པོ་ཞིག་དང་མཇལ་འཕྲད་གྲོས་མོལ་གནང་བའི་ཆ་ཤས་ཡིན་འདུག་ད་རེས་༸གོང་ས་མཆོག་ནི་པོ་ལན་གྱི་དེ་སྔའི་དམར་ཤོག་ལམ་ལུགས་དང་འཐབ་རྩོད་ཀྱིས་དམར་པོའི་ལམ་ལུགས་མེད་པ་བཟོས་མཁན་དང་རྒྱལ་ཁབ་དེའི་སྲིད་འཛིན་ཟུར་པ་ཡང་ཡིན་པ་སྐུ་ཞབས་ལེག་ཝེ་ལེ་ས་མཆོག་གི་གདན་ཞུ་ལྟར། འཛམ་གླིང་ནང་སྙན་གྲགས་ཆེ་བའི་རང་དབང་འཐབ་རྩོད་པ་སྐུ་ཞབས་ལེག་ཝེ་ལེ་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ནས་ལོ་25འཁོར་བའི་རྟེན་འབྲེལ་ཆེད་ཆིབས་བསྒྱུར་གནང་བ་ཞིག་ཡིན་འདུག་རྟེན་འབྲེལ་དེ་གནང་སའི་པོ་ལན་གྱི་གྲོང་ཁྱེར་ག་ཏན་སི་ནང་༸གོང་ས་མཆོག་གིས་གཟའ་འཁོར་སྔོན་མ་ཧྥ་རན་སི་གི་སྲིད་འཛིན་ནི་ཁོ་ལ་སར་ཀོ་ཛི་དང་མཇལ་འཕྲད་གནང་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་པོ་ལན་ནང་ཆིབས་བསྒྱུར་མཛད་རིང་ཡུལ་དེའི་མི་མང་ཁྲི་ཕྲག་མང་པོས་༸གོང་ས་མཆོག་མཇལ་བར་བཅར་ཡོད་པ་མ་ཟད། པོ་ལན་གྱི་གྲོང་ཁྱེར་སྲིད་གཞུང་ཁག་ཅིག་གིས་༸གོང་ས་མཆོག་ལ་ཆེ་བསྟོད་ཀྱི་གྲོང་ཁྱེར་གྱི་སྤྱི་དམངས་ཐོབ་ཐང་ཕུལ་བ་སོགས་ཀྱི་ཆིབས་བསྒྱུར་དེ་དམིགས་བསལ་གྱི་ལེགས་གྲུབ་བྱུང་འདུག་པོ་ལན་གྱི་སྲིད་འཛིན་ལེ་ཁ་ཛན་སི་ཀི་དང་མཇལ་འཕྲད་གནང་སྐབས་༸གོང་ས་མཆོག་གིས་སྤྱི་ཟླ་11ནང་བོད་རྒྱ་འབྲེལ་མོལ་ཐེངས་བརྒྱད་པའི་སྐབས་སྐུ་ཚབ་འཐུས་མིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁུངས་སུ་གནང་བའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་པའི་ཡིག་ཆ་དེའི་འདྲ་བཤུས་ཤིག་གནང་འདུག་ཕྱི་ཚེས་11ཉིན་པོ་ལན་གྱི་གྲོས་ཚོགས་སུ་གཞུང་འབྲེལ་གདན་ཞུའི་སྐབས། རང་དབང་ལྡན་པའི་འཛམ་གླིང་གི་རྒྱལ་ཁབ་ཚོ་ལ་རྒྱ་ནག་འཛམ་གླིང་གི་དམངས་གཙོའི་གཞུང་ལ་ཁྲིད་ཡོང་བའི་འགན་འཁྲི་ཡོད་པ་གསུངས་འདུག་རྒྱ་ནག་གཞུང་གི་མགྲིན་ཚབ་པ་ལིའུ་ཅན་ཁྲའོ་གིས་རྒྱུན་ལྡན་བཞིན་ད་རེས་པོ་ལན་གྱི་སྲིད་འཛིན་མཆོག་ལ་༸གོང་ས་མཆོག་དང་མཇལ་འཕྲད་གྲོས་མོལ་ཞུ་བར་སྐྱོན་བརྗོད་ཤུགས་ཆེ་བྱས་པ་མ་ཟད། གནས་ཚུལ་འདིས་ཡུལ་གྱི་འབྲེལ་བ་ལ་གནོད་སྐྱོན་ཡོང་རྒྱུ་ཡིན་པ་བརྗོད་འདུག་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་ང་ཚོ་འགྲོ་བ་མི་ཚོར་མཁོ་གནད་ཆེ་ཤོས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྲུང་བརྩིའི་དུས་དྲན་ཉིན་མོ་འཁེལ་ཁར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་བན་ཀི་མུན་གྱིས་རྒྱལ་སྤྱིར་འགྲོ་བ་མིའི་གཞི་རྐང་གི་ཐོབ་ཐང་ཡར་རྒྱས་ཡོང་བར་འབད་བརྩོན་བཅང་རྒྱུར་རེ་སྐུལ་གནང་སྟེ། ལས་འགུལ་བ་ཚོར་ཆེ་མཐོང་གི་གཟེངས་རྟགས་དང་བཅས་ཉིན་མོ་སྲུང་བརྩི་གནང་བཞག་དེའི་སྐོར་འདི་གའི་རྒྱལ་མཚན་ཚེ་རིང་ལགས་ཀྱིས་གནས་ཚུལ་ཞིབ་ཕྲ་གཤམ་ལ་ངོ་སྤྲོད་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་60འཁོར་བའི་དུས་དྲན་གྱི་ཉིན་དེ་རེས་གཟའ་ལྷག་པ་ཉིན་རྒྱལ་ཚོགས་ཀྱིས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་སྐུལ་འདེད་དང་སྲུང་སྐྱོབ་ཀྱི་ལས་དོན་གཟེངས་སུ་ཐོན་པའི་ལེགས་སྐྱེས་འབུལ་མཁན་ཁག་ཅིག་གི་མཛད་རྗེས་ངོས་འཛིན་ཞུ་བའི་བྱ་དགའ་གནང་ཡོད་ཅིང་། བྱ་དགའ་ཐོབ་མཁན་དེ་དག་གི་ནང་པ་ཀི་སི་ཐན་གྱི་དེ་སྔའི་སྲིད་བློན་ལྕམ་བེ་ནེ་ཛེ་བྷུ་ཊོ་ཀྱང་ཡོད་པ་དང་། ལྕམ་བྷུ་ཊོ་ཡིས་པ་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་སྐུལ་འདེད་ལས་དོན་གཟེངས་སུ་ཐོན་པ་གནང་བར་རྒྱལ་ཚོགས་ནས་ངོས་འཛིན་ཞུས་པའི་བྱ་དགའ་ཐོབ་ཡོད་འདུག་ལྕམ་བྷུ་ཊོ་ཡི་བྱ་དགའ་དེ་ནི་ཁོང་གི་བུ་བི་ལ་ཝ་བྷུ་ཊོ་ཛ་ཏཱ་རི་ཡིས་རྩིས་ལེན་ཞུས་ནས། ལྕམ་བྷུ་ཊོ་སྤྱི་ལོ་2007ལོར་མི་གྲོངས་ཀྱི་སྔོན་ཁོང་གིས་གསལ་བསྒྲགས་ཤིག་བྲིས་གནང་ཡོད་པ་དེ་བཞིན་སྒྲོག་སྦྱང་གནང་ཡོད་པ་དང་། གསལ་བསྒྲགས་དེའི་ནང་རང་ཉིད་པ་ཀི་སི་ཐན་ལ་ཕྱིར་ལོག་བྱ་རྒྱུ་དེས་ངའི་ཚེ་སྲོག་ལ་གནོད་འཚེ་འབྱུང་སྲིད་པ་ཞིག་རེད། ཡིན་ན་ཡང་པ་ཀི་སི་ཐན་གྱི་དམངས་གཙོ་ནི་འཛམ་གླིང་ཡོངས་ལ་གལ་གནད་ཤིན་ཏུ་ཆེན་པོ་རེད་ཅེས་བཀོད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་འགྲོ་བ་མིའི་ཐོབ་ཐང་ཐོག་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་མི་ལོ་60འཁོར་བའི་དུས་དྲན་ཉིན་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀིན་མོན་མཆོག་ནས་གཏམ་བཤད་གནང་སྟེ། ཡོངས་ཁྱབ་གསལ་བསྒྲགས་དེ་སྤེལ་བ་ནས་བཟུང་རྒྱལ་སྤྱིའི་སྤྱི་ཚོགས་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཐད་ལ་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་རེད། ཡིན་ན་ཡང་ཉེས་མེད་མི་སེར་ལ་བློ་ཡུལ་དུ་ཤོང་དཀའ་བའི་གདུག་རྩུབ་ཀྱི་བྱ་སྤྱོད་བྱུང་བར་ཁྲིམས་གཅོད་མེད་པ་དང་། མཐོང་ཆུང་དང་མནར་གཅོད། དབུལ་ཕོངས་ཉམ་ཐག་ལ་དོ་སྣང་མེད་པའི་དཀའ་ཚེགས་ཚབས་ཆེན་ད་དུང་ཡང་གནས་བཞིན་ཡོད་པ་དང་། དེ་འདྲའི་དཀའ་ཚེགས་མེད་པ་བཟོ་རྒྱུར་ཐུན་མོང་གི་འགན་ལེན་དགོས་པ་རེད་ཅེས་གསུངས་པ་དང་སྦྲགས། འགྲོ་བ་མིའི་གཞི་རྩའི་ཐོབ་ཐང་སྔར་བས་གོང་མཐོར་གཏོང་རྒྱུར་རྒྱལ་སྤྱིའི་སྤྱི་ཚོགས་ཁག་གིས་ཤུགས་སྣོན་སྔར་བས་ཤུགས་ཆེ་རྒྱག་དགོས་པ་ཡིན་པའི་འབོད་སྐུལ་ཡང་གནང་ཡོད་འདུག་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་རྒྱལ་ཚོགས་ཀྱི་བྱ་དགའ་དེ་ནི་ལོ་ལྔ་རེའི་ནང་ཐེངས་རེ་རེ་གནང་གི་ཡོད་ཅིང་། ད་རེས་ཀྱི་བྱ་དགའ་ཐོབ་མཁན་གྱི་ནང་ཨ་མི་རི་ཀའི་དེ་སྔའི་ཁྲིམས་འཛིན་སྤྱི་ཁྱབ་རེམ་སི་ཁི་ལོ་ཡང་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་འཛམ་གླིང་གི་ས་ཕྱོགས་གང་སར་སྲུང་བརྩི་ཞུ་ཉིན། བོད་མིའི་བཙན་བྱོལ་བོད་གཞུང་གིས་ཀྱང་བཞུགས་སྒར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོར་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཆེ་བསྟོད་འབུལ་བཞེས་མཛད་པའི་དུས་དྲན་དང་། ཧི་མ་ལ་ཡའི་དུས་དྲན་བཅས་དུས་ཚེས་གསུམ་འཛོམས་ཀྱི་ཉིན་དུ་བཀའ་ཤག་དང་སྤྱི་འཐུས་ཀྱི་སྤྱི་དམངས་ལ་འཚམས་འདྲི་དང་བཅས་ཉིན་མོ་སྲུང་བརྩི་གནང་བཞག་སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེའི་གསུང་བཤད་ནང་། ཉེ་དུས་ཡུ་རོབ་གྲོས་ཚོགས་སུ་གོང་ས་མཆོག་གིས་བསྩལ་བའི་སྦྲ་སིལ་གྱི་གསུང་འཕྲིན་དེ་ནི་འབྱུང་འགྱུར་ཆབ་སྲིད་ཀྱི་ལམ་སྟོན་བླ་ན་མེད་པ་ཡིན་པས་ཚང་མས་ཐུགས་སྣང་དང་གསན་སྦྱོང་གནང་རྒྱུ་གསུངས་འདུག། ཕྱི་ལོ་1989འི་སྤྱི་ཟླ་12ཀྱི་ཕྱི་ཚེས་10ཉིན་ནོར་ཝེ་གི་རྒྱལ་ས་ཨོ་སི་ལོ་དུ་གོང་ས་མཆོག་ལ་ལོ་དེའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཡོད་པ་དང་། དེ་དུས་བོད་ཡུལ་ཡོངས་རྫོགས་རྒྱ་ནག་གིས་བཙན་འཛུལ་བྱས་ཏེ་ལོ་30ལྷག་འགྲོ་གི་ཡོད་ཀྱང་། རང་གི་ཡུལ་མི་རྣམས་ཀྱི་རང་དབང་བདེ་སྐྱིད་ཆེད་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་གིས་དགོངས་པ་འགྱུར་མེད་ཀྱི་འཚེ་མེད་ཞི་བའི་ཐབས་ལམ་ཐོག་སྐུ་ལས་འཛེམ་མེད་སྐྱོན་བཞིན་ཡོད་པ་མ་ཟད། ལྷག་པར་དུ་འཇིག་རྟེན་འདིའི་སྟེང་འཚེ་མེད་ཞི་བའི་བཟང་སྤྱོད་གོང་འཕེལ་གཏོང་བར་མཛད་འཕྲིན་རླབས་ཆེན་གནང་བཞིན་ཡོད་པས། ནོ་བེལ་ལྷན་ཚོགས་ཀྱིས་གོང་ས་མཆོག་ལ་ཞི་བདེའི་དེད་དཔོན་གྱི་གཟེངས་རྟགས་དེ་ཉིད་ཆེ་བསྟོད་མཛད་པ་རེད། སྐབས་དེ་དུས་གོང་ས་མཆོག་གིས་གསུང་བཤད་གནང་དོན། ཨ་ནི་ད་རེས་ཡང་ད་གནས་ཚུལ་འདི་བོད་མི་མང་གིས་དྲང་བདེན་གྱི་ད་འཐབ་རྩོད་བྱས་པ་དེ་ད་དངོས་གནས་རང་ཅིག་འཛམ་གླིང་མི་མང་གི་ཐོག་ནས་རྒྱབ་སྐྱོར་ཡོད་བསྡད་པའི་ད་རྣམ་པ་གསལ་པོ་ཅིག་མཚོན་བསྡད་པ་ཅིག་འདུག་ས་རེད། ད་ལོ་དུས་ཆེན་དེ་བྱུང་ནས་ལོ་19འཁོར་ཁར་བཞུགས་སྒར་དུ་བོད་མིའི་བཙན་བྱོལ་བོད་གཞུང་གིས་མཛད་སྒོ་གཟབ་རྒྱས་ཐོག་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་ཧི་མ་ལ་ཡའི་དུས་སྟོན་བཅས་དུས་ཚེས་གསུམ་འཛོམས་ཀྱི་ཉིན་མོ་སྲུང་བརྩི་གནང་བཞག། མཛད་སྒོར་བོད་མིས་གཙོས་པའི་ཕྱི་རྒྱལ་བ་ཁག་ཡང་ཕེབས་ཡོད་འདུག། སྐབས་དེ་དུས་བཞུགས་སྒར་གྱི་ཧི་མ་ལ་ཡའི་ཚོགས་གཙོ་པྲེམ་སཱ་གར་གྱིས་གསུང་བཤད་གནང་བཞིན་བོད་གཞུང་གི་བཀའ་ཤག་དང་སྤྱི་འཐུས་ཀྱིས་ཀྱང་གསུང་བཤད་གནང་འདུག། བཀའ་ཤག་གི་གསུང་བཤད་གནང་སྐབས་བཀའ་ཁྲི་ཟམ་གདོང་རིན་པོ་ཆེས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་དཀའ་ཚེགས་སེལ་བར་བོད་རྒྱའི་བར་གྱི་འབྲེལ་མོལ་བྱུང་བའི་ནང་གི་སྐབས་བདུན་པ་དང་བརྒྱད་པའི་འབྲེལ་མོལ་གྱི་ནང་དོན་གྱི་ཆ་ཤས་ཤིག་གསལ་བསྒྲགས་གནང་འདུག། འབྲེལ་མོལ་བདུན་པའི་སྐབས་རྒྱ་ཕྱོགས་ནས་༸གོང་ས་མཆོག་གིས་མིང་དོན་མཚུངས་པའམ་དོན་སྙིང་ལྡན་པའི་རང་སྐྱོང་དགོས་ཚུལ་གསུངས་པའི་དགོངས་དོན་ངོ་མ་ཇི་ཡིན་འགྲེལ་བརྗོད་གསལ་པོ་དགོས་ལུགས་བརྗོད་པ་ལྟར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་། མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ཀྱི་དོན་ཚན་ཁག་ཏུ་གསལ་བའི་རང་སྐྱོང་གི་གནས་བབ་མིང་དོན་མཚུངས་པ་ཞིག་བོད་རིགས་ཡོངས་ལ་ཡོང་ཐབས་ཀྱི་འགྲེལ་བརྗོད་ཆ་ཚང་ཡིག་ཐོག་ཏུ་སྤྲད་དེ། རྒྱལ་སྤྱིའི་ནང་ཕྱོགས་གཉིས་ཀའི་ལངས་ཕྱོགས་གསལ་སྟོན་བྱས་པ་འདིས། འབྱུང་འགྱུར་གྲོས་མོལ་མུ་མཐུད་བྱུང་ན། དེའི་གྲོས་གཞི་ངེས་ཅན་དང་། ཡང་གཞུང་འབྲེལ་གྱི་བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་གི་སྲིད་བྱུས་ཐོག་གི་འབྱུང་འགྱུར་བོད་རྒྱའི་གྲོས་མོལ་གྱི་གནས་བབ་ཇི་ཆགས་ཀྱི་འགན་འཁུར་ཆ་ཚང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོར་ཡོད་པ་དང་། བོད་མིའི་ངོས་ནས་གསལ་བརྗོད་བྱ་དགོས་ཆ་ཚང་ཟིན་པ་བོད་མི་མང་གི་བཀའ་བློན་ཁྲི་པ་མཆོག་ནས་ནན་ཏན་གྱི་གསུང་བཤད་ནང་གསུངས་འདུག། དེ་བཞིན་ཉེ་དུས་ཀྱི་བོད་མིའི་དམིགས་བསལ་ཚོགས་ཆེན་གྱི་གྲོས་གླེང་སྦྱང་བཤད་སྐབས། བསམ་ཤོག་ཁག་གི་མང་མོས་དང་སྤྱི་མོས་ཀྱི་གྲངས་ཀ་རྣམས་གསལ་བསྒྲགས་གནང་སྟེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཚོས་བསམ་འཆར་ཡིག་ཆའི་ཐོག་གྲོས་མོལ་རྒྱུན་འཁྱོངས་གནང་འདོད་ཡོད་ཚེ། བོད་གཞུང་གི་ངོས་ནས་གྲོས་མོལ་གྱི་སྒོ་མོ་རྒྱུན་དུ་ཕྱེ་ཡོད་པ་གསུངས་འདུག། བཙན་བྱོལ་བོད་གཞུང་གིས་རྒྱལ་སྤྱིའི་ནང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆའི་འགྲེམས་སྤེལ་དྲིལ་བསྒྲགས་དང་སྦྲགས། རྒྱ་རིགས་མང་ཚོགས་དང་འབྲེལ་མོལ་ཤུགས་ཆེ་རུ་གཏོང་རྒྱུར་ཤུགས་ནུས་བསྐྱེད་དེ་ལས་འགུལ་འཆར་གཞི་ལྡན་པ་བརྩམ་རྒྱུ་ཡིན་པ་ཡང་གསལ་བསྒྲགས་གནང་འདུག། སྐབས་དེ་དུས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དེ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་རྒྱ་རི་སྒྲོལ་མ་ལགས་ཀྱིས་གནང་འདུག། མ་འོངས་བོད་ཀྱི་རྩ་དོན་སྒྲུབ་ཕྱོགས་ཀྱི་ལངས་ཕྱོགས་ལ་འགྱུར་བ་ཕྱིན་ན། དེའི་འགན་ཡོངས་རྫོགས་རྒྱ་ནག་གཞུང་ལ་ཡོད་པའི་ནན་བཤད་བྱ་རྒྱུ་ཡིན། སྤྱི་ཟླ་12ཀྱི་ཕྱི་ཚེས་10ཉིན་མོ་དེར་རྒྱ་གར་དང་། ཕ་ཡུལ། ཐའི་ལེན། ཨའི་ར་ལན། སུའི་ཙར་ལན་དང་ཨ་རི་ལ་སོགས་པའི་རང་དབང་ལྡན་པའི་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོས་གོང་ས་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་སྟོན་ལ་སྲུང་བརྩི་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལས་འགུལ་བརྩམས་འདུག། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་མཚམས་སུ་རྒྱ་ནག་ཏུ་རྒྱ་མིའི་ཁྲིམས་རྩོད་པ་དང་རྩོམ་སྒྲིག་པ་དང་སྒྱུ་རྩལ་པ་300ཙམ་གྱིས་རྒྱ་ནག་གི་སྲིད་དོན་ཚོགས་པ་རྐང་གཅིག་གི་དབང་སྒྱུར་དེ་མེད་པ་བཟོ་དགོས་པ་དང་། ཁྲིམས་ཁང་གི་མ་ལག་དེ་རང་དབང་ཅན་པ་བཟོ་དགོས་པ་སོགས་ཀྱི་དོན་ཚན་19འཁོད་པའི་ཡིག་ཆ་ཀླད་ཀོར་བརྒྱད་རྩ་འཛིན་ཞེས་པ་ཞིག་གི་སྟེང་རང་རང་གི་མིང་རྟགས་བཀོད་དེ་ཡོངས་བསྒྲགས་བྱས་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་མི་མང་ཁག་ཅིག་གིས་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེའི་སྙིང་དོན་གོ་ཆོད་པར་རང་རང་གི་སེམས་སྡུག་རྣམས་རྒྱ་ནག་གཞུང་ལ་རྔམ་སྟོན་བྱས་འདུག། དེའི་སྐོར་གནས་ཚུལ་ཞིབ་ཕྲ་པད་མ་རྡོ་རྗེ་ལགས་ཀྱིས་གཤམ་ལ་ངོ་སྤྲོད་གནང་གི་རེད། པེ་ཅིན་དུ་ཡོད་པའི་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མདུན་དུ་གཟའ་ལྷག་པའི་ཉིན་མི་མང་པོ་ཞིག་མཉམ་འཛོམས་ཀྱིས་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ནས་ལོ་འཁོར་60ཕྱིན་པའི་དུས་དྲན་དང་བསྟུན། སྲིད་གཞུང་གིས་མང་ཚོགས་ཀྱི་ཐོབ་ཐང་ལ་རྡོག་རྫིས་གཏོང་བཞིན་པའི་ངོ་རྒོལ་བྱས་ཡོད། ངོ་རྒོལ་བྱེད་མཁན་མང་པོས་པུས་མོ་གཉིས་ཀ་ས་ལ་བཙུགས་ཏེ། གཏུག་བཤེར་ཡི་གེ་མང་པོ་ཞིག་ལག་ཏུ་བཟུང་ནས། སྲིད་གཞུང་གིས་ཁྲིམས་འགལ་གྱིས་བཙོན་འཇུག་བཀག་ཉར་བྱེད་པ་དང་། སྲིད་གཞུང་གིས་ས་ཞིང་འཕྲོག་ལེན་བྱེད་པ། ས་གནས་ཁྲིམས་ཁང་གིས་བདག་དབང་ལོག་པར་སྤྱོད་པ་སོགས་ཀྱི་སྐང་ར་བྱས་ཡོད། ངོ་རྒོལ་བྱེད་མཁན་ཞིག་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཟེར་བའི་དབྱིན་ཇི་དང་བྲིས་པའི་འཕྲེད་དར་བཟུང་ཡོད་པ་དང་། མང་པོ་ཞིག་གིས་ངལ་རྩོལ་བསྒྱུར་བཀོད་ར་བའི་ནང་སྡུག་སྦྱོར་མནར་གཅོད་བཏང་བའི་སོ་སོའི་གཉེན་ཉེ་གི་འདྲ་པར་བཟུང་ཡོད། 今天是12月10日。 དེ་རིང་ཕྱི་ཟླ་12པའི་ཚེས་10་ཐམ་པ་དང་འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ཉིན་མོ་ཡིན། དེ་རིང་གི་པེ་ཅིན་གྱི་ཞུ་གཏུག་པ་རྣམས་ཀྱིས། རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་པའི་མོས་མཐུན་ཡི་གེ་ཞིག་འབུལ་འཆར་ཡོད། རྒྱ་ནག་གི་ཉེན་རྟོག་མི་སྣ་མང་པོ་ཅང་མ་འགོར་བར་ཕྱི་སྲིད་ལས་ཁུངས་ཀྱི་མདུན་དུ་འབྱོར་ཏེ། ངོ་རྒོལ་བྱེད་མཁན་རྣམས་ལོགས་སུ་བཀར་བ་དང་། ད་རུང་རང་ངོས་ནས་ཁ་འཐོར་དགོས་པའི་འབོད་སྐུལ་བརྒྱབ་ཡོད། ཉེན་རྟོག་མི་སྣ་རྣམས་ཀྱིས་ཕྱི་སྲིད་ལས་ཁུངས་ནི་གཏུག་བཤེར་བྱེད་ས་མིན་པའི་རྐྱེན་གྱིས། གཏུག་བཤེར་བྱེད་མཁན་རྣམས་གཏུག་བཤེར་ཁང་དུ་སོང་སྟེ་འཁང་ར་བྱེད་དགོས་ཞེས་བཤད་ནས། ཚང་མ་འགྲུལ་སྐྱེལ་རླངས་འཁོར་ཆེན་པོ་ཞིག་གི་ནང་དུ་བཅུག་སྟེ་ཁྲིད་སོང་བ་རེད། དེ་བཞིན་དུ་རྒྱ་ནག་གི་ཤེས་ལྡན་མི་སྣ་བརྒྱ་ཕྲག་མང་པོ་ཞིག་གིས་དྲ་ལམ་གྱི་སྟེང་དུ་གསལ་བསྒྲགས་ཤིག་སྤེལ་ནས། རང་དབང་དང་འདྲ་མཉམ། འགྲོ་བ་མིའི་ཐོབ་ཐང་། མང་གཙོ། ཁྲིམས་ཀྱིས་སྐྱོང་དགོས་པ་སོགས་ཀྱི་འབོད་སྐུལ་བརྒྱབ་ནས། ཆབ་སྲིད་ཚོགས་པ་གཅིག་གིས་རྒྱལ་ཁབ་ལ་དབང་སྒྱུར་བྱེད་པའི་ལོ་རྒྱུས་མཇུག་སྒྲིལ་དགོས་ཞེས་བཀོད་ཡོད། གསལ་བསྒྲགས་དེ་གི་མིང་ལ་2008ཀྱི་རྩ་འཛིན་ཟེར་བ་དང་། མི་སྟོང་ཕྲག་གཅིག་ཙམ་གྱིས་མིང་རྟགས་བཀོད་དེ། ད་རུང་མུ་མཐུད་དུ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་པ་རེད། ཡིན་ན་ཡང་། རྩ་འཛིན་དེ་འབྲི་མཁན་གྱི་གཙོ་བོ་གཉིས་བཀག་ཉར་བྱས་ཏེ་གཅིག་གློད་གྲོལ་བཏང་ན་ཡང་། ལིའུ་ཞའོ་པོ་ནི་རྒྱ་ནག་གཞུང་གིས་ད་རུང་མུ་མཐུད་དུ་བཀག་ཉར་བྱས་ཡོད་པ་རེད།